ཡིན་ཤག་པས། ད་རིང་གི་ང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་འདི་སྟོན་དགོས་བསམ་སོང་ར། ཁྱོད་ཚོ་ལ་ཕྱུ་པ་ཉོས་ཡ་ཅིག་ཡོད་ཨ། ཕྱུ་པ་ཉོས་རྒྱུ་སྟོན་དགོས་བསམ་སོང་ར་ཡ། ད་ཕྱུ་པ་འདི་ག་ནས་ཉོས་ལབ་ན། ང་ཚོ་བ་ཅིག་མར་ཀེ་ཊི་ཅིག་འདུག་ར་ཡ། ག་རེ་སབ་ཇི་བཙོང་ས་འདི་གི་འགྲམ་འདིར་མ་ཕ་ཏིས་ཁུག་ཀྱོག་འགྲོ་འདུག་ར། འོ་འདི་ལ་ཨ་ནི་ཕྱུ་པ་དཔེ་ཡག་པོ་རག་འདུག་ཕྱུ་པ་གོང་ཆུང་ཆུང་དཔེ་ཡག་པོ་རག་འདུག་ཨ་ནི་ངས་ང་ཚོ་གི་ཕྱུ་པ་ག་འདྲ་ཉོས་ཡོད་མེད། ཨ་ནི་ངས་ཁྱོད་ཚོ་རྣམ་པ་ཚོ་ལ་ཚང་མ་སྟོན་དགོས་བསམ་སོང་ར། ཕྱུ་པ་འདི་ག་འདྲ་ག་འདྲ་འདི་ཆེ་ཡོད་མེད་ཡ། ཁྱོད་ཚོ་ལ་སྟོན་གྱི་ནོ་སོ། ཨ་ནི་བྱས་ཙང་ངེད་ཀྱི་བརྙན་ཐུང་འདི་བཟོས་ཡིན། ཨ་ནི་ཚང་མ་ལོ་ལ་སྤྲོ་ཡོང་བའི་སྨོན་ལམ་ཡོད་ལབ་ནས་ཞུ་ཡ་ར། ཨ་ནི་ཚང་མ་ཐུགས་ལྷོད་ལྷོད་ངང་ནས་གཟིགས་རོགས་གྱིས། ཕྱུ་པ་འདི་འདྲ་ག་འདྲ་ཅོས་ཤིག་འདུག་ཀ་ལར་ག་འདྲ་འདི་བདམས་འདུག་ལབ་ནས་ཡ། ཨ་ཁྱོད་ཚོ་བ་ལ་ཀ་མེན་སྟེར་རོགས་གྱིས། ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་གྱིས་ལབ་ནས་ཞུ་ཡ་ར། ཨ་ནི་ད་སྟོན་ད་དུས་ཚོད་མང་པོ་མ་འགོར་ཐོག་ནས་ཡ། ད་ཕྱུ་པ་འདི་རེ་མེད་བྱས་ནས་སྟོན་ད་ད། ད་ཕྱུ་པ་འདི་གཅིག་སྟོན་བ་ད་ཨན་བོག་སིང་འགྲོ་ལ་བར་ད། དེ། ད་འདི་ཡ་ཕྱུ་པ་འོན་ཇུ་རེད་ཅར་འོན་ཇུ། ཕྱུ་པ་ག་ཅིག་འོན་ཇུ་རེད། ད་འདི་ངའི་སྤུན་ཀྱག་བུ་མོ་ཡིན་ད་ཉོ་རྒྱུ་རེད། འདི་ངའི་སྤུན་ཀྱག་བུ་མོ་འདི་ག་ཅིག་རེད། པ་སངས་ག་ཅིག་རེད། གཅིག་བྱས། ཨ་འདི་ཕྱུ་པ་དེ་ཕྱུ་པ་ཡ་ཀ་ལར་ག་རེ་ཞིག་ལབ་དགོས་ཡ། ཕྱུ་པ་ཀ་ལར་སེའུ་རེད་ཤག་ད་ང་ཚང་མ་མ་སྟོན་ཡ་ཆི་ད། ཕྱུ་པ་ཀ་ལར་སེའུ་རེད་ཤག་དེ། དེ། ཀ་ལར་སེའུ་རེད་ཤག་སྙིང་རྗེ་མོ་འདུག་ཀ་ལར་དཔེ་སྙིང་རྗེ་མོ་འདུག་ཅེལ་སྟབས་ཚིག་ག་རེད་ཤག་ད། ཨ་ནི་འཇུ་ལ་འདི་ཀ་ལར་སེའུ་འདི་ད་ཡ་ཡང་བུ་མོ་གཞན་པ་ཅིག་ལ་ཉོ་རྒྱུ་རེད་ར། ཨ་ནི་གཞུག་གི་ད་མང་དྲགས་དེ། ད་འདི་ནེག་སི་ཡ་ཡ་འདི་ཀ་ལར་འདི་དེ། སེའུ་མ་ད་ད་འདི་འདིར་ཁ་ལོ་རེད། ཁ་ལོ་གོལ་ཌེན་ཀ་ལར་འགྲོ་ཡ་ད་ཅིག་ཁ་ལོ་རེད་ད། གསེར་ག་ཅིག་ཀ་ལར་འགྲོ་རེད་ཤག་ཨ་ནི་འདི་ཡང་སྲུ་མོ་མོ་རང་ཅོའི་སི་རེད། སྙིང་རྗེ་མོ་འདུག་འདི་འོན་ཇུ། དེ་ག་རང་འདི་ངེད་ལ་ང་ངའི་ཀ་ལར་ཚོན་བྷ་རའུན་ཅིག་སྟོན་ས་འོན་འགྲོ་རེད། འདི་སྔོན་པོ་རེད་ཡ། ཨ་ནི་འདི་འཇུ་ལ་ཡང་འདི་སྲུ་མོ་ག་ཅིག་ཅོའི་སི་རེད། དེ། ཀ་ལར་ཨོ་རེན་ཇི་རེད། སྙིང་རྗེ་ཁྲལ་ཐུང་ནི་འོ་རང་། གོང་ཁེའུ་རེད་ཤག་ར་ཡ། མི་ཊར་1་ལ་ག་ཚོད་ཞིག་ལབ་དགོས་ཡ། མི་ཊར་1་ལ་ག་ཚོད་ལབ་སོང་། 150། འོ་མི་ཊར་1་ལ་150་ལབ་སོང་ཡ། དཔེ་ཁེའུ་ཐུང་ནི་འོ་ར། ཨ་ནི་འོན་ཇུ་དེ། མཉམ་དུ་མེ་ཅིང་ཨོ་རེན་ཇི་དེ་ག་ཅིག་མེ་ཅིང་སྲུ་མོ་ག་ཅིག་ནག་པོ། པི་ལེན་གང་ཡོད་གི་ད་ཡོད་ཡོད། ད་འདི་ཡོད་ཡ། ད་གལ་ཆེ་ཤོས་ཅིག་ག་རེ་ལབ་དགོས་ཡ། དེ་མིས་ཊར་བེཊ་ག་ཅིག་མིས་ཊར་བེཊ། དེ་འོན་ཇུ་དམར་པོ་ཡ་པི་ལེན་རེད། དམར་པོ་པི་ལེན། པི་ལེན་ཉོས་པ་པི་ལེན་ཆེ་ཡོད་མ་རེད་ཡོ། ད་འདི་ང་རང་རང་ང་ཅི་རེད། ཨ་ནི་ཕྱུ་པ་དཀར་པོ་ཉོས་པ། ཕྱུ་པ་དཀར་པོ། ཕྱུ་པ་དཀར་པོ་དེ། དཀར་པོ་དཀར་རྐྱང་སྙིང་རྗེ་རེད་ཡོ། ཨ་ནི་འདི་ལས་གོང་གཅིག་པ་གཅིག་རྐྱང་ཤག་སྒོར་མོ་150་རེད་ཤག་མི་ཊར་1་ལ། ང་ཚོ་མི་ཊར་5་5་དགོས་འདུག་ཡོ། ཨ་ནི་མི་ཊར་1་ལ་སྒོར་མོ་150་རེད་ཤག་ཨ་ནི་དཔེ་ཁེའུ་འདུག་དཔེ་སྙིང་རྗེ་མོ་རག་སོང་ནི་འོ་ར་ད་རེས་ད་ཡོ། ང་ད་ལྟ་བར་དུ་ཡ་ཡ་ཧ་ལོ། ཕྱུ་པ་འགྲོ་ཉུང་ཉུང་ཡོད་དར་ཕྱུ་པ་གོང་གི་ཁེའུ་འགྲོ་དེ་ཅེས་རང་མ་སི་ཡ་ཡ། ད་ད་ལྟ་དེ་ལས་ར་ཨ་མ་ཕྱུ་པ་ཨེ་འདི་གོང་ཁེའུ་ཆེ་ས་ཕྱུ་པ་དེ་འདི་མང་པོ་ཤ་ལ་ད་མེད་འགྲོ་ཡ། ཕྱུ་པ་དང་འོན་ཇུ་དང་དེ་དེ་ཨེ་འདི་ད་མེད་དུ་འོན་ཇུ་ཡ་ཡ་ས་རི་ག་ཅིག་འོན་ཇུ་འགྲོ་ད་དེ་འདྲ་མི་འདི་འདུག་ད་ར་སྙིང་རྗེ་མོ་འདུག་ཡ། ང་ད་ཐེངས་དང་པོ་ཨེ་འདི་རོ་ར་སི་ར་ཀ་ལར་འོ་འདི་ག་དཀར་པོ་འགྲོ་སྙིང་རྗེ་མོ་ད་གཙང་མ་གཙང་མ་འགྲོ་སྣང་བ་ཡོད་འགྲོ་སི་ར། ད་ཕྱུ་པ་འདི་སེམས་དུས་ཡག་པོ་ཆགས་ཡིན་འགྲིག་ས་རེད་ཡ། ཡོད་སྙིང་རྗེ་མོ་མཐོང་སོང་། འོན་ཏེ་ང་ཁྱོད་རང་ཚོ་ལ་སྟོན་གྱི་ནོ་སི་ར། ངེད་ཀྱི་ཕྱུ་པ་འདི་གོང་ཁེའུ་ལ་རག་རྒྱུ་འགྲོ་ཡ། ཡོད་ཅིབ་གང་རག་སི་ར། འོན་ཏེ་ང་ཁྱོད་ཚོ་ལ་ཤེར་བྱེད་ཀྱི་ནོ་སི་ར། དཔེ་སྙིང་རྗེ་མོ་ཕྱུ་པ་ཡོད་སྙིང་རྗེ་མོ་རག་སི་ཡ། ཨ་ནི་དེ་ག་ཙམ་ཡིན། ཨ་ནི་ཚང་མ་ངའི་ག་ཅི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་སོང་། གལ་སྲིད་སྤྲོ་བོ་བྱུང་ཡོད་ན་ངའི་ག་ཅི་ལ་ཡིན་གཅིག་མིན་གཅིག་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས་ལབ་ཞུ་ཡ་ར། བ་ལ་ཀ་མེན་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། དེང་སང་ཨ་ནི་འོ་ཀ་མེན་ལྟ་མཁན་ཉུང་རུ་འགྲོ་གི་འདུག་ཡ། ཨ་ནི་ལྟ་མཁན་ཉུང་རུ་བྱས་བྱས་ནས་ཨ་ནི་མ་བྱེད་རོགས་བྱེད། ཚང་མ་མགོ་ནས་གཞུག་བར་ལྟ་རོགས་བྱེད། ཨ་ནི་ལགས་སོ། ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་ཐེབས་པའི་སྨོན་ལམ་ཡོད། ཨ་ནི་ཚང་མ་ད་ལྟའི་དྲན་པ་གཅིག་འོ་གཅིག་དྲན་པ་བརྗེད་ཞུ་ཡ་ལས་ལ། ཁྱོད་ཚོ་དྲན་པ་མ་བརྗེད་རོགས་བྱེད། ད་ལྟ་ན་ཚ་འདི་ཡང་རང་འཇགས་ལངས་འདུག་ཨ་ནི་བྱས་ཙང་ཁ་རས་འདི་ཚོ་ཡིན་གཅིག་མིན་གཅིག་གྱོན་རོགས་བྱེད་ལབ་ཡ་ར། ཨ་ནི་སེ་ནི་ཊའི་ཛི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཕྱི་ལོགས་ལ་འགྲོ་འོས་མེད་ན་མ་འགྲོ་རོགས་བྱེད་ལབ་ནས་ཞུ་ཡ་ར། ན་ཚ་ད་ལྟ་སླེབས་འདུག་ད་མགོ་ནས་སླེབས་འདུག་ད། ཨ་ནི་ཚང་མ་སེམས་པ་ནང་ལ་བཞག་རོགས་བྱེད་ལབ་ནས་ཞུ་ཡ། ཨ་ནི་ལགས་སོ། མཇུག་མ་བརྙན་ཐུང་ནང་མཇལ་ཡོང་། བའི་བའི་ཚང་མ།